Got it ལ། མ་ལོ་མ་ལོ། Got it ལ། ད་སྒྲོལ་མ་བཟང་མོ་ཡིག་ཆ་དེ་ལ་ཡོད་ར། ཨོ་རེད་ར། ཧ་གོ་སོང་ཨ། ཡིག་ཆ་དེ་ལ་ཡོད་ར། ད་དཔེར་ན་ངེད་ཀྱི་འདི་ཨེག་ཛམ་པལ་གཏོང་ད། A10102་ད་ཁྱེད་བཟོས་ཡར་ད། དེ་ལ་ནན། A10102་དང་པོ་ཚིག་གསར་བརྙན་ཐུང་ལ་ཟ། དེ་ལ་འདུག་ད། དེ་ཡི་གེ་ཤི་ཏོ་ཨ། དེ་ཚང་མ་ཁྱེད་རང་ཀོ་པི་བྱས། ཡི་གེ་ཀོ་པི་བྱས་ཟ། དེ་ལ་འདུག་ཀོ་པི་བྱས། ཨ་ནི་ཨིན་ཌེག་སི་ནང་འགྲོ། ཨིན་ཌེག་སི་ནང་། ད་ད་ལྟ་དེ་ལ་A10102་མི་འདུག་དེ་ལ་དེ་ཁྱོད་གསར་པ་བཟོ་དགོས་རེད་བ། དེ་དེ་ལ་པ་ལ་སི་བྱེད་དོ་ཨ། པ་ལ་སི་དེ་ལ་མནན་མེད། པ་ལ་སི་དེ་མནན། ནི་ཁྱེད་རང་གི་འདི་ག་མནན། ཟུར་ལ་གྲུབ་གྲུབ་ཟུར་གསུམ་ཡིན་དེ་ཆུང་ཆུང་ཞིག་མར་སླེབས་འདུག་ཨ། འདི་ལ་མནན། ཨ་ནི་ཁྱེད་རང་རི་ནེམ་བྱས། རི་ནེམ་ག་རེ་བྱས་རེད། A10102་ལ་བྱས། གོ་ཚོད་ས། ད་ཁྱེད་རང་ཁ་ལ་དེ་ལ་ཞུ་ཡ། གོ་ཚོད་ས། ནམ་བར་ཝན་དེ་འགྲམ་ལ་ཞུ། ཨ་ནི་ཀོན་ཊོལ་ཝི། གོ་ཚོད་ས། ཀོན་ཊོལ་ཝི་བྱས་ན་ཡི་གེ་ཚང་མ་ཚུར་སླེབས་སོང་ཨ། ད་ག་ཞུ་དགོས་རེད། དེ་གཉིས་ཀ་ཁྱེད་ཀྱིས་ཌི་ལིཊ་བཏང་བྱས་ན་འགྲིག་ཡ། ཌི་ལིཊ་བཏང་ཡི་གེ་ཚང་མ་ཚུར་སླེབས་བྱས་དེ་ཡ། བར་སྟོང་མེད་སྐྱོར་སོ། འདི་ཌི་ལིཊ་བཏང་། ཌི་ལིཊ། ཉ། ད་ང་ཚོ་དང་པོ་འདི་སེམ་པལ་འདི་བར་འགྲོ་ཡིན་ད། ཨ་ནི་དེ་ཁྱེད་རང་ཡི་གེ་འདི་ཕར་ཆེས་བཏང་དགོས་ན། ཨེ་དང་བི་གི་དཀྱིལ་མ་ལ་ལའིན་ཅིག་མཐོང་གི་འདུག་ཨ། ལའིན་འདི་ག་ལ་འདི་སྣེམ་ར་ཡི། འདི་ད་འདི་ཌབ་བལ་དུ་མཐོང་གི་འདུག་ཨ། འདི་ཕར་བཏང་། དེ། གོ་ཚོད་ཟེར་སེལ་བྱས་ནས་ཡི་གེ་ཚང་མ་ཤོང་འགྲོ། ད་ཁྱེད་རང་ཧ་ཅང་རེད། ཁྱེད་རང་ཁོང་གི་མིང་ལ་ག་ལ་ད། ཁོང་གཅིག་ར། གི་གཅིག་བྱས། མིང་གཅིག་བྱས། ལ་བྱས། བཀྲ་ཤིས་མཉམ་དུ་ར། རེད། ཤེས་ད་འདི་གཉིས་ལ་སི་གཉིས་མཉམ་བཞག་ནས་ཁྱེད་ཡོད་མ་རེད། བྱས་ལ་ཤེས་ཨོལ་རེ་ཌི་རི་མུབ་བྱེད་བྱེད། ད་མོ་གཅིག་མོ་རང་ལས་ང་ཚོ་མོ་རང་ལས་ར། མོ་རང་གཅིག་བྱས། གི་གཅིག་བྱས། མིང་གཅིག་བྱས། ལ། སྒྲོལ་མ། རེད་འདི་བཞག་ཡ། སྐྱིད་པོ་ཆགས་ས་སྐྱིད་པོ་ལ་སྐྱིད་པོ་སྐོར་ཚིག་གཅིག་དང་འདི་སྐོར་ར། བཀྲ་ཤིས་ཀྱི་ཕ་ཡུལ། དཔེ་སྐྱིད་པོ་ཚིག་མཉམ་ལ་ཡི་ར་ང་ཚོ། དཔེ་སྐྱིད་པོ་ཡོད་རེད་མཉམ་བཞག་ཞིང་ཅིར། ད་ཡང་བཀྲ་ཤིས་དང་། ང་གཉིས། ང་གཉིས་མཉམ་བཞག་ཞིང་འགྲིག་ར། ང་གཉིས་སློབ་གྲྭ་གཅིག་པ། གཅིག་པ་ཡིན། གོ་ཚོད་ཟེར། ད་སྒྲོལ་མའི་དྲ་ཐོག་འཛིན་གྲྭ་ནས་བོད་ཡིག་སྦྱོང་གི་ཡོད་རེད། གོ་ཚོད་ཟེར། ཨོ་རེད་རེད། ཨོ། ད་ཁ་ཤས་རེད། ཁྱེད་རང་གི་A10101་ལ་འགྲོ། འདི་ལིང་ཞིག་དང་འདི་འདུག་ཀོ་པི་བྱས་ཏེ་གང་དེར་ནེམ། ལིང་ཀོ་པི་བྱེད་ས། ཀོ་པི་བྱེད། ཁྱེད་རང་ག་ད་ངས་ཊེབ་འདི་ན་འགྲོ་རང་རྒྱ། A10102་ལ་ན་འགྲོ། སེལ་བི། གོ་ཚོད་ཟེར། ཀོ་ལམ་བི་གི་ནམ་བར་ཝན་འདི་ལ་ནེམ། འདི་ལ་ཁ་ཤས་རེད། ཀོན་ཊོལ་ཝི་ནས་ནེམ་མེར། གོ་ཚོད་ཟེར། ད་ད་ལྟ་ཨེ་ག་ཚོད་བར་མ་ནས་ཡོད་མ་རེད། ང་ཚོ་ཨེ་8་བར་ར། འདི་ལ་ཨེ་8་ལ་ཟེར། དེ་ཨོ་ཊོ་མེ་ཊིག་ལི་ལེ་ཊར། ཁྱེད་རང་ཁྱེད་ཀོ་ཤེས་མ་རེད། དེ་ཡང་ཁོང་ཚོ་ཡི་ཡ། ཀ་ཁ་ག་ང་ཨེ་ཌི་ཤན་ལེ་ཊར། གོ་ཚོད་ཟེར། ད་ཡང་སི་ལ་ནེམ། ཕར་ལ་རྒྱུག་འདི་ལ་རྒྱུག་ཡང་འདི་ལིང་འདི་རང་རྒྱག་ཤུ། ལིང་གཞན་པ་ཞིག་འདུག་ཨ། སི་འདི་ག་ཅིག་ལིང་འདི་ཤུ། དེ་ལ་ཤོག་སི་འདི་ག་ལ་ཀོན་ཊོལ་ཝི་བྱས། དེ། ཁོ་རང་ལི་ཊར། དོ་ཨ། ཁྱེད་རང་ཀོ་པི་བྱས་ཞིག་པུར། ཡང་ཌི་ན་ཤོག་དེ་ལ་འགྲོ། ཌི་དང་ཨི་དེ་ལ་ཁ་ལི་འདུག་དེ། ཚིག་འདི་རིང་པོ་ཤུ་དོ། ད་འདི་ཚིག་གཅིག་ཀྱང་མ་བརླག་ནས་ཤུ་དགོས་རེད་ད། འདི་འདུག་ཟེར་ནས་ཀོ་པི་བྱས་ཁྱེད་རང་། ཀོ་པི། དེ་ལ་འགྲོ། འདི་གཉིས་སྟོང་པ་ཤག་དེ་ག་ལ་ཤོག་དེ་ལ་Control V བྱས། Enter དེ། གོ་ཚོད་ཟེར། Automatic ཚང་མ་སླེབས་འགྲོ། དེ་ལ་འགྲོ། འདི་ལྟ། ཨ་ལེ། ད་འདི་ལྟ་འདི་ང་ཚོ་ལག་པ་རང་གིས་བྲིས་མ་ནི་ལས་འདི་དང་པོ་བཞག་བཞིན་འགྲིག་ས། གོ་ཚོད་ཟེར། ད་F་པ་དེ་བྱས་ན་འགྲིག་ B C D E F དོ་ར། འདི་ཁྱེད་རང་འདི་ཚང་མ་སླེབས་ཚར། Automatic དོ། ཨ་རེ་ད་A1་ནས་འདི་ང་ཚོ་འདི་བྱས་ན་འགྲིག་གོ་ར། ཨོ་རེད། A1་འགྲོ། གོ་ཚོད་ཟེར་ལ་ག་ཨོ་A101་ག་ཅི་འདི་ནས་བྱས་ན་འགྲིག་གོ་ར། ལིང་འདི་ཚོ། ག་རེ་ཀྱི་A10101་ད་ལྟ་ཕྱེད་ཀ་ལྷག་བྱེད་རྒྱུ་ར། ངེད་ཀྱི་འདི་གཅིག་པུ་ལོས་ཏེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་བོད་ནས་ཡིན་པས། ཡིན། ང་ཕ་ཡུལ་བོད་ནས་ཡིན་ལབ་ཤག་ཁྱེད་རང་ལོ་ག་ཚོད། ལོ་40། དེ་ད་ལྟ་གཅིག་ཤུ་ཡིན་པ་ང་ཚོ་གཉིས། ཨོ་དེ་སླེབས་ཚར་དེ་ལ། དེ་ཅི་ལི་བཏང་ཤག་དེ་སླེབས་ཚར་ན་འགྲིག་མ་རེད། ད་དེ་མ་སླེབས་པ་དེ་ག་རེ་བྱུང་དེ་བྲིས་ཤག་དེ་ལ། ཨ་ལེ་A1་ཚར་ན་ཨ་ནི་གཞི་ནས། A10102་རྒྱུ། ད་A10101་འདི་ཚར་རྒྱུ་ར་ཅག་ཚར་རྒྱུ་རང་། ཕོལ་ཌར་རེ་རེ་ཁ་ཕྱེ་བ་ར། ཕོལ་ཌར་རེ་རེ་ཁ་ཕྱེ་བ་ར། འདི་ནང་ལོགས་དེ་འདི་ཚང་མ་ཁ་ཕྱེ་བ་ར་ཁྱེད་རང་གི། འདི་ད་A10102་རེད། A10102་རེད་དོ། ག་རེ་འདི་གླེང་མོལ་ནང་རྒྱུ་གླེང་མོལ་འདི་ཡང་ཚུར་ཀོ་པི་བྱེད་དགོས་རེད། ཨ་ནི་བཤད་སྦྱོང་དང་ཉན་སྦྱོང་ལ་འདུག་ལྟ་ར། ནི། བཤད་སྦྱོང་དང་ཉན་སྦྱོང་དེ་ཚོ་ཞེ་དྲག་དེ་ཨ་ནི་འདི་གཅིག་པོ་ན་བཞག་བཞག་ཨོ་ཨ་ཅག་གཅིག་གཉིས་གསུམ་འདི་འདྲ་ཡོད་ན་ཁ་ཅིག་བཞག་བཞག་རེད་ག་འདྲ་རེད། ཨོ། ག་རེ་གཅིག་གཉིས་གསུམ། ག་རེ་ཡི་གེ་གསུམ་གཅིག་ཨོ་ཡི་གེ་གསུམ་ཡོད་ན། གསུམ་བཞི་ལས་མང་བ་ཡོད་ན་ཨ་ནི་ཞུ་བཞག་ཡང་མཚམས་མཚམས་ལ་ལྟ་ར་འདི་ད་གལ་ཆེན་པོ་རེད་ཤག་གོ་གོ་རེད་འདུག་བསམ་ར་ཨ་ནི་ཡང་ཞུ་ཕར་བཏང་ཤག་དཔེར་ན་ལ་ཚིག་འདི་བླུག་དགོས་མ་རེད་ད་ལ། ཨོ་ཡ་ཡ། ཨ་ནི་མི་སེར་བླུག་དགོས་མ་རེད། ཨོ་ནི་གཞན་གཅིག་ལྟ་རུ་བྱས། ཡ་ཡ་ཅོ། ད་ལྟ་A10101་འདི་ཀམ་པི་ལིཊ་བཏང་བ་དང་པོ་ཡིན། ཡ་ཡ། ནི་སྒྲོལ་མ་བཟང་མོ་ཁྱེད་ཀྱི་ཕྱི་ཟླ་དང་པོ་ཡ་ཁྱེད་ག་ཚོད་ཆུ་ཚོད་དེ་ལྟ་ད་ཆུ་ཚོད་1་ནང་ལོགས་ལ་A10102་འདི་ཚང་མ་ཀམ་པི་ལིཊ་ཡང་ན་A10101་ཚང་མ་ཀམ་པི་ལིཊ་ཆགས་ལ་ཆུ་ཚོད་ག་ཚོད་འགོར་གྱི་དེ་གཅིག་ལྟ་དེ་ལོ། འདི་ལ་བོད་ང་ལ་ལན་ཞིག་སྤྲད། ཁྱེད་རང་དུས་ཚོད་ག་དུས་བཏང་ན་ཡང་སྐར་མ་10་15་དེ་འདྲ་མ་བཏང་བ་བྱས་བཏང་ན་ཆུ་ཚོད་1་ཆུ་ཚོད་1་ཕྱེད་ཀ་འདི་མཉམ་དུ་བཏང་ཤག་ཤག་ཁྱེད་རང་ཐོ་རྒྱག་དུས་ལས་སླ་བོ་ཡོད་ར། ཁྱེད་རང་ཟུར་ལ་ནོཊ་བྱེད་དགོས་ད། ག་ཚོད་ཆུ་ཚོད་ག་ཚོད་ག་ཚོད་འགྲོ་སོང་མེད་ཤག་ར། འོ་འདི་ཡིན་གཅིག་གི་ནོཊ་བྱེད་དགོས། སང་ཉིན་འདི་ལྟ་དགོས་ར་དེ་རིང་ད་སང་ཉིན་བྱུང་། སང་ཉིན་བྱུང་འགྲིག་ཤག་སང་ཉིན་བྱུང་འགྲིག་ཨ་ནི་ཁ་ཟས་ད་ལྟ།